ཨོ་ལེ། རྣམ་པ་ཚང་མ་ལ་ཡང་བསྐྱར་དུ་མཇལ་བ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་རྡོ་རྗེ་གདན་ག་ཅིག་ང་ཚོ་འདི་སྟོན་ཡིན་ད། ཨོ་ཀོ་ཧྥི་ཤོབ་ཡག་ཤོས་འདི་དང་ནི་ཇ་མངར་མོ་བཏུང་ས་ཡོད་ར། ནམ་རྒྱུན་དེ་གཡས་གཡོན་ལ་ཡོད་རེད་ཡོ། འོ་འདི་ཚོ་སྟོན་ཡིན་ར། ནི་ཀོ་ཧྥི་ཤོབ་དེ་ལ་ཅི་ཡོད་རེད། འོ་འདི་རྗེས་ནས་སྟོན་འོ་ར། ད་ལྟ་བསྟན་མེད། ད་ལྟ་དེ་སྒང་དེ་ཀོ་ཧྥི་ཤོབ་ད་ཨ་ནི་ཟ་ཁང་ཡོད་རེད། ཨ་ནི་ད་དེ་རིང་གི་ཅིག་བརྙན་ཐུང་འདི་ད་ག་རང་སྐོར་ལ་ཡིན་ར། རྡོ་རྗེ་གདན་ལ་ཇ་ཡག་ཤོས་ག་རག་ཡོད་མེད་ད། ཀོ་ཧྥི་ཤོབ་འདི་ཚོ་ག་ཡག་པོ་རག་ཡོད་མེད་དེ་ཨ་ནི་ཁྱེད་རྣམ་པ་བསྟན་གོ། ལོ་ཀེ་ཤན་དེ་ནམ་རྒྱུན་ང་ཚོ་དེ་ཟ་ཁང་འགྲམ་ད་ག་རང་ཨ་ནི་ཨོ་ཊོ་དང་ཊེག་སི་པར་ཀིང་ཡོད་ས་ཅིག་ཡོད་རེད། ཨ་ནི་ད་ག་རང་འགྲམ་འགྲམ་ད་ག་རང་ཡོད་རེད་ཡོ། ཨ་ནི་དེ་ད་ལྟ་དེ་ངའི་ཀེམ་ར་མེན་ཅིག་ཡོད་རེད་རྒན་ལགས་ཤིག། ཨ་ནི་ཁོ་རང་སྟོན་གོ་རེད། ད་ག་ནང་བཞིན་ཨ་ནི་ད་ནང་ང་མཉམ་དུ་ཤོད་ད་ར་ཚང་མ། ཨ་ནི་ཀོ་ཧྥི་ཤོབ་དང་པོ་དེ་སྟོན་གོ་ར། ཟ་ཁང་དང་བཅས་པ་མཉམ་དུ་ཕེབས་ཤོག། ཨ་ལེ་འགྲོ་དེ། ཨ་ལེ། ད་ངས་ད་ལྟ་དེ་དེ་ཀོ་ཧྥི་ཤོབ་དེ་མིང་ལ་ག་རེ་ལབ་འདུག་ན། ལོ་ཡག་ཀེ་ཧྥེ་རེད་ཤག། ཨ་མཉམ་དུ། The Tibet of། ཨ་ལེ། The Taste of Tibet ལས་ལོ་ཡག་ཟ་ཁང་དེ་མཉམ་དུ་རེད་ཤག། ཟ་ཁང་ཆེ་རུབ་ཊོབ་ལ་ཀེ་ཧྥེ་འདུག་ལ། འདི་དཀྱིལ་མ་དེ་ཟ་ཁང་འདུག། ངས་ཁྱེད་རྣམ་པ་ལ་ངོ་སྤྲོད་ཞུ་ར་དེ་རིང་། ད་ང་མཉམ་དུ་ཕེབས་ཤོག་ཚང་མ་ལ། ད་ང་རྒྱབ་ལ་ང་ཚོ་ཅིག་རོགས་པ་ཀེམ་ར་མེན་ཡག་པོ་ཅིག་ཡོད་རེད། ད་དེ་ངས་རྗེས་བསྟན་བ་ར་ལགས་ལ། ཀེམ་ར་མེན་སུ་ཡིན་མིན་དེ། ད་བདུན་ཅུ་ཕྱོགས་ལ་ཡོད་རེད། དེ་ཕར་ལ་ཡང་ཟ་ཁང་གཞན་པ་རེད་ཤག། མོན་ལོ་ཟ་ཁང་ལབ་ཡ་དེ་ཤག། མོན་ལོ་ཟ་ཁང་རེད། དེ་ལ་གོང་ཇོ་ཟ་ཁང་འདུག། དེ་ལ་ཁང་པ་གླ་ཡ་འདུག་རེད་ད་ཡོད། གལ་སྲིད་ཁང་པ་དགོས་ན་ཁྱེད་རྣམ་པ་ཟླ་བ་ཟླ་བ་གླ་ཡ་འདུག། ཨ་ནི་སི་སི་ཀེམ་ར་བི་འདུག་མཉམ་དུ། ད་འདི་ཕྱོགས་ལ་རེད་ཤག། དེ་གན་ས་འདི་ནས་ཡར་འཛེག་དགོས་འདུག་ཡོད། ངས་ཟ་ཁང་ག་འདྲས་འདུག་ཁྱེད་རྣམ་པ་བསྟན་གོ། གལ་སྲིད་ཡག་པོ་འདུག་ཡོད་ན་ཡོད་ལབ་ར། མེད་ན་མེད་ལབ་རེད། དེ་སོ་སོ་བདེན་པ་ལབ་ར། འདི་ཕར་ཕྱོགས་དེ། དེ་ལ་བི་ཁང་པ་གླ་ས་འདུག་ར། དེ་ལ་སྒྲོལ་མ་རྒྱལ་ཟ་བ་ཟེར་རེད་ཤག། ཨ་ནི་ད་ལྟ་ད་ཕུལ་རེད་ཤག། པེག་རེད་ཤག་ར། ད་ལྟ་ཁ་ཅིག་ལབ་ན་ས་སྐྱ་སྨོན་ལམ་འགོ་ཚུགས་འདུག་ར། འདི་བྱས་ཙང་ད་ལྟ་འདི་ལ་སྟོང་པ་མི་འདུག། ཨ་ནི་ང་ད་ལྟ་འགྲོ་ས་དེ་ལོ་ཡག་ཟ་ཁང་ལ་རེད། དེ་ཁྲིད་ད་ལོ་ཡག་ཟ་ཁང་རེ་སི་ཊོ་རེན་ཊོབ་ལ་འདུག་ར། ཤོ་ཤོ། ཝེལ་ཀམ། བཀྲ་ཤིས་བདེ་ལེགས་ཨ་ཅག། ཨ་ཅག་ཨོ་ནར་ཨོ་ནར་སྦྱིན་བདག་ལ། འདི་ར་ཟ་ཁང་ར། ཀེ་ཧྥེ་ག་ར། འགྲམ་འགྲམ་མཉམ་དུ་རེད། ཨ་ནི་ཀེ་ཧྥེ་དང་ཟ་ཁང་མཉམ་དུ་རེད་ཤག། ངས་བསམ་ན་ཁག་ཁག་རེད་བསམས། ཨོ་ཁེ། ཀེ་ཧྥེ་དང་ཟ་ཁང་མཉམ་དུ་རེད་ཤག། ད་ཤོ་དེ་ཏིས་བདེ་བ་དང་དེ་འདི། ང་ཚོ་ཚ་བ་རེད་ཟེར། ད་དེ་ནི་མ་ད་ད་ར་ཡུལ་ལྗོངས་འདི་ཚོ་ཧ་ལས་པ་ཡག་པོ་འདུག། ད་ང་གཉིས་དེ་ཏིས་དེ་ར་ད་ད། ཨ་ནི། དེ་རྗེས་ནས་བསྟན་དགོས་ར། ད་ག་རེ་ག་རེ་འདུག་མཉམ་དུ་ཡོད། ད་ད་ལྟ་ང་གཉིས་སྒང་རུབ་ཊོབ་ཅིག་བསྟན་པ་ར། ད་ལྟ་འདི་ཁོ་ཚོ་ཅིག་ཀེ་ཧྥེ་རེད། ད་ཀེ་ཧྥེ་དང་ཟ་ཁང་མཉམ་དུ་རེད་ཤག། ཐོག་ཁ་ནས་ཡང་བིའུ་ལ་བ་ར་ཡག་པོ་མཐོང་གི་ཡོད་ཟེར་ཡོད། འདི་བྱས་ཙང་ཨ་ནི་ཨ་ཅག་འདི་ཐོག་ཁ་ཡག་པོ་རེད་ལ། འདི་བྱས་ཐོག་ཁ་ཁྱུ་ཅིག་བསྟན་པ་ར་ཁྱེད་རྣམ་པ་ལ། ད་མི་ལོ་ཆེན་པོ་འགྲོ་ཡིན་ན་སྐས་འཛེག་ལ་འཛེག་ཡ་དཀའ་ལས་ཁག་པོ་ཡོད་ས། ད་ནི་འདི་བྱས་ཙང་འདི་ལྕགས་འདི་ཚོ་ད་ཟིན་ར་ལྷོད་ལྷོད་བྱས་ནས་ཆུད་ས་རེད། ཨ་ནི་ངས་ཐོག་ཁ་ཅིག་ད་ག་ས་ད་རུབ་ཊོབ་དེ་ཅིག་མིག་ཅིག་བསྟན་འོང་ར། ཁྱེད་རྣམ་པ་ལ་ད་ག་རང་རེད་ར། འདི་ཚོ་ཞེ་དྲག་འགྲེལ་བཤད་རྒྱག་མ་དགོས་པ་བྱས། ཨ་ནི་མཉམ་དུ་ཤོག་ད་ར་ད་བསྟན་འོང་། ལས་ཤི། ཚ་བ་ཟིག་འདི་བསྡད་ས་འདི་འགྲོ་ཞིག་འདུག་འདི་ཕར་ལྟ་ན་འདི་དགོན་པ་དང་འདི་ཚང་མ་མཇལ་ས་ད་ག་རང་རེད། འགྲམ་འགྲམ་འདུག་འདི་མེ་ཏོག་གཉིས་བྱུག་ད། མེ་ཏོག་སེར་པོ། Yellow flower ལས་ཤི། འདི་ལ་ཁྱེད་རྣམ་པ་གང་མང་མང་ཕེབས་དང་ར། ཨ་ནི་ཁྱེད་རྣམ་པ་ཧ་གོ་གི་རེད། གལ་སྲིད་འདི་སླེབས་པ་ཡིན་ན། མ་སླེབས་ན་སུ་གང་ཅིག་ཧ་གོ་མ་ར། འདི་རྒྱབ་དེ་དགོན་པ་གསར་པ་ཅིག་རེད་ཤག་ད་ལྟ་ཕལ་ཆེར་སྒོ་འབྱེད་བྱས་ཡོད་ས་མ་རེད། ད་ལྟ་གསར་པ་འགྲོ་རེད་ཤག་ང་ད་ཧ་གོ་མ་སོང་ཡ་གསལ་པོ་ད། ཡིན་ནའི་ད་ག་འགྲེལ་བཤད་རོབ་ཙམ་ཅིག་རྒྱག་བཞག་ཡོད་ར། འདི་ལ་བསྡད་ས་ཧང་སང་ཡག་པོ་འདུག་ཁོར་ཡུག་འདི་ཚོ་དང་བཅས་པ་ཡོད། ནི་འོ་འདི་ལ་ནི་འོ་དེ་ད་ཅི་བསྟན་ས་ད་ག་རང་རེད་ར། འདི་ལ་ཁོ་རང་ཚོ་དེ་རི་སེ་ཁ་ལག་བཟོ་ས་ཡིན་ན་ཧ་མ་ཅིག་རེད་ཤག་ད་ལྟ། ཨོ་ཁེ། ནི་ད་ག་རང་ཙམ་ཡིན། དེ་རིང་ག་ཅིག་ད་ཟ་ཁང་ག་ཅིག་ལ་འོ་ར་འདི་ག་ཅིག་སྟོན་ས་ནི་གཞན་པ་དེ་ངས་ད་ལྟ་ཏིས་ཅིག་ནི་མར་འགྲོ་ར། ནི་ཀེ་ཧྥེ་དང་ནི་ནམ་རྒྱུན་ང་ཚོ་ཇ་མངར་མོ་བཏུང་ས་འདི་ལ་འོ་ར་གོང་ཁེ་བོ་ཁེ་བོ་འདི་ཚོ་བསྟན་འོ་ར། གོང་ཆེན་པོ་མ་བསྟན་འོ། མི་འདི་ཚོ་ཧང་སང་འདུག་ར། གོང་ཆེན་པོ་བསྟན་ན། ཨ་ནི་ཀེ་ཧྥེ་ད་ཝའི་ཧྥེ་ཡོད་རྒྱུ་དང་མེད་རྒྱུ་ནི་མང་པོ་ར། ཝའི་ཧྥེ་ཡོད་རྒྱུ་ཡོད་ན་ཏིས་གོང་ཆེ་ཡ་དམ་ཨང་ཅེ་ཧ་གོ་གི་ཡོད་རེད། ཝའི་ཧྥེ་ཡོད་རྒྱུ་དང་མེད་རྒྱུ་ནི་ཁག་གཉིས་གསུམ་ཚོར་དེ་ཚོ་བསྟན་འོ། འདི་ལ་ཡིན་ཏིས་ཕྱིན་ཚང་མ་ལ་མཇལ་ཡོང་། ཨོ་ཁེ་གའི་སི། ད་ད་ལྟ་ང་ཚོ་དེ་སྒང་ལ་ཟ་ཁང་ཞིག་བལྟས་ས། ཟ་ཁང་དེ་ད་ཅི་སྒང་ལོ་ཡ་ཟ་ཁང་ལ་འདུག་ར། འོན་ཏེ་ད་ལྟ་སྟོན་ས་ར། ད་ངས་ཁྱེད་རྣམ་པ་ད་ཅི་ལ་ས་ཀེ་ཧྥེ་ཡག་ག་ཅིག་ད་ཨ་ནི་ཏིས་ཆེ་འབྲིང་ང་ཞིག་བསྟན་འོ་ལ་ས། ད་ཡག་ག་དེ་ངས་ཁྱེད་རྣམ་པ་བསྟན་འོ་ལ་དུས་ཆོད་ཆོད་ལ་ཡོད་རེད། ཁྱེད་རྣམ་པ་གཟིགས་ད། འདི་ལ་ཝའི་ཧྥེ་དང་ཚང་མ་འདུག་ར། ཀེ་ཧྥེ་འདི་ལ་ཀོ་ཧྥེ་ཡང་ཏིས་གོང་ཆེན་པོ་རེད། གལ་སྲིད་ཁྱེད་རྣམ་པ་ཡག་ག་དགོས་ན་ཀེ་ཧྥེ་དེ་ལ་སླེབས་ན་འགྲིག་སྲིད་འགྲིག་གི་རེད་ཡོ། ཡག་ག་ལབ་ན་ཏིས་གོང་ཆེ་ཡ། ཨོ་སོ་རི། Thank you. མཉམ་དུ་འདི་ག་ལ་རུབ་ཊོབ་དང་ཚང་མ་རེད་ཡོ། འདི་ཀེ་ཧྥེ་དེ་མིང་ལ་ཁ་ན་ན་བི་ཀེ་ཧྥེ་ལབ་ཡི་འདུག་དེ་བོར་ཌི་ཕྱི་ལོགས་དུ་རྒྱག་དོ། ཁོ་རང་ང་དེ་ཀེ་ཧྥེ་ད་ག་རང་རེད་ཤག་ར། སྦྱིན་བདག་དེ་ཕལ་ཆེར་ད་ལྟ་ང་རང་ཧ་གོ་མེད་ར། དེ་དགོང་དག་ལ་ཡིན། ཨ་ནི་དེ་ང་ལ་ཡང་མི་འདི་ཚོ་ཁྱབ་བསྒྲགས་བཏང་ལ་ཡོད་མ་རེད། ད་ང་རང་ད་ག་སེ་ཡག་པོ་འགྲོ་མཐོང་སོང་དེ་ཞིག་ཟེར་ར། ནི་གལ་སྲིད་ཁྱེད་རྣམ་པ་རྡོ་རྗེ་གདན་ལེན་མཁན་འགྲོ་ཡིན་ན་ཨ་ནི་ཀེ་ཧྥེ་དེ་ལ་སླེབས་ན་ཡག་པོ་འདུག་ཝའི་ཧྥེ་དང་བཅས་པ་ཚང་མ་འདུག་ར། སོ་སོ་ལས་ཀ་གློག་ཀླད་ལས་ཀ་འགྲོ་བྱེད་དང་ཝའི་ཧྥེ་འགྲོ་དགོས་ཡོད་ན་ད་ག་རང་འདུག་ད་ད་ལྟ་མར་འགྲོ་ར་ནི་ཝའི་ཧྥེ་མེད་རྒྱུ་དེ་བསྟན་འོ་ར། དེས་གོང་ཀེ་ཧྥེ་གོང་ཁེ་ཡ་ལབ་ར། འོ་འདི་ཁྱེད་རྣམ་པ་བསྟན་དགོས། ཨ་ནི་ཚང་མ་ཤོག་ང་མཉམ་དུ། ད་བན་ཇི། ད་ལྟ་ངས་ཀེ་ཧྥེ་གཞན་པ་དེ་བསྟན་དགོས་ར། ད་ལྟ་གཅིག་དེ་སྟོན་ས་ཡིན། ད་ལྟ་ཀེ་ཧྥེ་དེས་གོང་ཆེ་ཡ་ལབ་ར། འོ་འདི་སྟོན་ས་ཡིན། འོ་འདི་ནང་ཝའི་ཧྥེ་དང་བཅས་པ་ཚང་མ་ཡོད། ད་ད་ལྟ་ཝའི་ཧྥེ་མེད་རྒྱུ་དེ་ཀེ་ཧྥེ་ད་ག་རང་རེད། དེ་ལ་ནམ་རྒྱུན་ང་ཚོ་རྫོང་སར་གྲྭ་པ་ཡིན་ནའི་འདྲ་བླ་མ་མང་པོ་ཞིག་བསྡད་འདུག་ར། དེ་ཀེ་ཧྥེ་དེ་ལ། འདི་ཀེ་ཧྥེ་ནང་ཀེག་འདྲ་མིན་སྣ་ཚོགས་འདུག་དེ་འགྲམ་དེ་ཞུ་འགྲམ་དེ། ད་དེ་ལ། नमस्ते भाई। नमस्ते। འདི་ཁོ་རང་ཚོ་ས་ཀེག་ད་འདྲ་མི་འདྲ་དཔེ་མང་རེད། ཀེག་དེ་ཚོ་དཔེ་གོང་ཧ་ལས་པ་ཆུང་ཆུང་ཞིག་ཡོད། ཨ་ནི་ཀེག་དཔེ་ཡག་པོ་འདུག་ནམ་རྒྱུན་འདི་ལ་ག་ལབ་རེད། ད་ང་ཚོ་གྲྭ་པ་ཡིན་ནའི་འདྲ་ནི་ཐའེ་ཝན་རྒྱ་བླ་མ་མང་པོ་འདུག་ཁོ་ཚོ་དཔེ་མང་སླེབས་འདུག་ར། འདི་ལ་ཕལ་ཆེར་འདི་ཡག་པོ་ཡོད་ས་རེད། འདི་ཆེད་དུ་རེད་ཤག་ཡ་ཡ་ནི་བྱས་ནི་ད་གཞན་པ་སྟོན་དགོས་ར། འདི་ལ་ཡང་ཀེ་ཧྥེ་ཞིག་འདུག་ར། འདི་ངས་ད་ལྟ་ཐ་མ་དང་པོ་འགྲོ་ཞིག་དང་ད་ཅི་ཕ་ནས་དོ་སྣང་ཞེ་དྲག་སྤྲད་མེད། དེ་ཐའི་ག་ཅིག་རེད་ཤག་ཀེ་ཧྥེ་དེ་ཚོ། འདི་ལ་ཐའི་ག་ཅིག་ཁ་ལག་དང་ཚང་མ་ར་ཡོད་དེ། གོང་ཚད་དེ་ཚོ་འདི་ལ་བྲིས་ཤག་ར། འདི་ནང་ལོགས་ཁོ་རང་ཚོ་ཀའུན་ཊར་དེ་འདུག་འདི་ནང་ལོགས་ད་ལྟ་ཐའི་ག་ཅིག་ད་ཁ་ལག་དང་ཚང་མ་ར་ཡོད་འདུག་རེད། གང་ལྟར། འོ་འདི་ལ་ཀོ་ཧྥི་དཔེ་ཡག་པོ་ཡོད་ས། ཁོང་ཚོ་ཀོ་ཧྥི་དེ་ཡོད། ཕལ་ཆེར་གོང་དེ་ཏག་ཏག་འགྲོ་ཡིན་ས་རེད། འོ་འདི་ལ་ཡ་ར་ཡ་ཡ་ནི་ད་འདི་ནེག་སི་དེ་ད་ང་ཁ་ཐུག་ཕ་ཇ་བཏུང་ས་འགྲོ་ར། འོ་འདི་སྟོན་འོ་ར། ཇ་བཏུང་ས་ཁེ་བོ་བྱེད་ལ་ས། ལགས་སོ། ཨ་ནི་འདི་ནི་ཚུར་སླེབས་ར། ད་འདི་ལ་སིམ་བཟོ་ས་ཅིག་ཡོད་རེད། ཁ་སང་ང་འདི་ལ་ཨེར་ཊེལ་སིམ་གསར་པ་ཞིག་ལེན་ཡོད་ར། རྡོ་རྗེ་གདན་ན་དམིགས་བསལ་གྱི་ད་ལྟ་ཇི་ཨོ་གི་སིག་ནལ་དེ་ཏིས་སྐྱོ་བོ་འདུག་དེ་བྱས་ཙང་ཨེར་ཊེལ་སིམ་ཁོ་རང་རང་ས་རག་གི་འདུག་ར། ས་ཆ་གཞན་པ་དེ་ཡང་ལས་སླ་བོ་རག་གི་མི་འདུག་ཨེར་ཊེལ་སིམ་ལབ་འོ་ར། ཁོ་རང་ཚོང་ཁང་ཆུང་ཆུང་ཞིག་སྟབས་བདེ་བོ་འདུག་འདི་བྱས་ཙང་སིམ་བཟོ་ས་དེ་ཅིག་སླེབས། འོ་འདི་ཁྱེད་རྣམ་པ་ལོ་ཀེ་ཤན་དེ་ཞིག་སྟོན་ན་བསམ་ད་ག་རང་རེད། ཨིན་ཁྱེད་རྣམ་པ་འདི་ལ་ཤོད་ད་ར། འདི་ལ་ད་ལྟ་ཇ་མངར་མོ་བཏུང་ས་ཡག་པོ་གཉིས་ཡོད་ད་ར། འདི་ལ་ཨ་ནི་ཁྱེད་རྣམ་པ་འདི་སྟོན་གོ། ལམ་ཁ་ད་ད་ཅི་འགྲོ་ཡིན་པ་དེ་སྟོན་ད། ཁྱེད་རྣམ་པ་ལོ་ཀེ་ཤན་ད་ད་ག་རང་རེད། འདི་ལ་བོད་པ་ཁྲོམ་ས་འདུག་ད་ཅི་ང་ཚོ་ཟ་ཁང་ད་ཚང་མ་སྟོན་ས། ཨ་ནི་ད་ད་ལྟ་ཇ་ཡག་པོ་ག་རག་ལབ་ན་ད་འདི་ཆོས་ཆོས་ལ་རག་རེད་དེ། ད་འདི་ལ་ཇ་བྱས་ནི་ང་རང་ཚོ་ག་ལ་བར་ད་ལ་ཌུ་བྱས་ནི་འདྲ་མི་འདྲ་དཔེ་མང་པོ་རག་བར་ད། འདི་ནང་ལ་འགྲོ་ན་ཡང་ཁོ་རང་ཚོ་ད་ཅ་ལག་ལབ་ར་སོ་སོ་དགོས་ཡི་ཙི་ཡིན་ནའི་འདྲ་ཨ་ཅོ་ཡིན་ནའི་འདྲ་ད་ཚང་མ་རག་ནི་ཇ་བཏུང་ས་གཞན་པ་དེ་སྟོན་འོ་ར། ཚོ་ཤོ་ད་ག་ལེ་ག་ལེ། ངའི་ཀེམ་ར་མེན་དེ་ཡང་དེ་ཟེར་ད་ད་ས་བར་དེ། འདི་འདི་ལ་བུ་དེ་ཕྲེང་བ་དང་ནི་ཕྲེང་བ་ལ་ཏའི་ད་ཚང་མ་འདུག་ད། འདི་ལ་ཊི་ཀར་ད་ཊི་ཀར་གཏོར་ས། འདི་འདི་ལ་འབྲུག་པ་ཡི་ཟ་ཁང་ལ་འོ་ར། འབྲུག་ཟ་ཁང་། བུ་ཊ་ནི་ཟ་ཁང་། ཨ་ནི་དེ་ལ་བེག་ལ་བཙོང་ཡས་འདུག་ད་འདྲ་མི་འདྲ་དཔེ་མང་པོ་འདུག་ཨ་ནི་སོ་སོ། དགོན་པ་བླ་མ་གྲྭ་པ་ཡིན་ན་ཡང་འདི་སོ་སོ་སྟོད་པའི་ད་འདྲ་མི་འདྲ་བཙོང་ཡས་འདུག་སྟེ། ད་ཇ་འཐུང་ས་གཉིས་པ་དེ་ག་ལ་ན་གཉིས་པ་དེ་འདོད་འཇོ་ཤོག་ལ་དེ། ཨ་རེ་དེ་ལ་ཇ་འཐུང་ས་ཁག་གཉིས་འདུག་ར། གཅིག་དེ་ལ་རེད་ཤག་ཁ་སང་ང་ཚོ་དེ་ལ་ཡ་རོགས་པ་ང་ཚོ་ཇ་འཐུང་དེར་ད་ཡ་ཇ་ཨང་ཚད་ཞིམ་པོ་འདུག་ར། ཨ་ནི་ཇ་འཐུང་ས་གཅིག་ཕ་ཆོས་ཆོས་དེ་རེད་ཤག་ཁོ་གཉིས་ཁྱིམ་མཚེས་རེད་ཤག་ཁྱིམ་མཚེས་ལ་བ་རེད། ད་འགྲམ་འགྲམ་རེད་ད། ད་གང་ལྟར་ཁོ་གཉིས་སུ་ཟ་བཏུང་ན་ཁྱད་པར་ཡོད་མ་རེད་ད། གཅིག་དེ་མོ་རང་ཟ་ཡོད་རེད། གཅིག་དེ་ཚུར་ཤོག་ད་ར། གཅིག་དེ་ལ་འདོད་འཇོ་ཤོག་ལ་ཡོད་རེད། ཁོ་རང་དེ་ཇ་བཙོང་ཚར། ད་ང་ཡིན་དེ་ལ་ཇ་ཞིག་བཏུང་ར། ཇ་ཞིག་བཏུང་ལྷོད་ལྷོད་བཞིན་དེ། ངས་ཇ་བཏུང་ར་ཇ་ལི་ར་དེ་བཞིན། ཀེ་ཧྥེ་སྐད་གྲགས་ཆེན་པོ་ཅིག་ད་ང་ཚོ་སྟོང་པ་ཆགས་ན་ད་ཡག་མོ་རེད་ཡག་མོ། ཀེ་ཧྥེ་ཅིག་བསྟན་པ་དེ་རིང་ཁྱེད་རྣམ་པ་ལ་ཀེ་ཧྥེ། ཨོ་ཡང་ང་ཚོ་ཀེ་ཧྥེ་ཡག་པོ་ཞིག་རག་སོང་། མི་དེ་ཚང་མ་ཁྱེད་རྣམ་པ་ལ་ད་ཀེ་ཧྥེ་ཡག་ཡག་འདི་ཚོ་ག་བ་ག་བ་འདུག་ཡོད། ཀེ་ཧྥེ་དེ་བོ་ཏི་རེ་བའི་ཟ་ཞིག་འོ་དེ་ས་རེད། ངས་ཁྱེད་རྣམ་པ་ཀེ་ཧྥེ་སྟེར་བ་ལ་འཚང་ཁ་ཧང་སང་འདུག་དེ་ཀེ་ཧྥེ་འདི་རེད། གའི་སི་ཏབ་དེ། ཀེ་ཧྥེ་དེ་འཚང་ཁ་ཞེ་པོ་འདུག་ཡ་མི། ཀེ་ཧྥེ། ཨན་ཊིག་ཊེབ་རེད་ཤག་ཀེ་ཧྥེ་ནམ་རྒྱུན་དུ་མ་འདྲ་རེད་ཤག་ང་ཡི་འོ་ལ་འགྲོ་གི། ཧ་བཏང་པོ་འདུག་མ་མ་ནི། ང་ཚོ་ཡ་དེ་ཀེ་ཧྥེ་ཧང་སང་ཡིན་གྱི་འདུག་ཏང་ཡི་དེ་དེ་ལ། མི་ཀེ་ཧྥེ་དེ་ནས་ཡང་མི་ཏག་ཏག་རེད། ཁྱེད་རྣམ་པ་ལྟ་དེ་ཀེ་ཧྥེ་ཧང་སང་ཡིན་གྱི་འདུག་འདི་སིན་ཀེ་ཀོ་ཧྥི་ལས་རང་ངས་བསྟན་འོ་ཁྱེད་རྣམས་ཀོ་ཧྥི་ག་འདྲ་ཡོད་འདི་ར། ཀོ་ཧྥི་བཏུང་མ་དེ་ཤོག་ཚང་མ་ལོ། ཀོ་ཧྥི་ཧང་སང་ཡག་པོ་འདུག་དེ། ལྟ་དེ་ར། འདི་ཀེ་ཧྥེ་དེ་གསར་པ་རེད་ཤག་ལ་དྭགས་རེད་ཤག་ཨོ་ནར་སྦྱིན་བདག་དེ་ལ་དྭགས་རེད་ཤག་འདི་འདྲ་དེ་རྒྱབ་ཏུ་མི་དཔེ་མང་པོ་ཧང་སང་ཡག་ཨ་ནི་དེ་རིང་ཁྱེད་རྣམ་པ་ཆེད་དུ་ཀོ་ཧྥི་དེ་བཏུང་བ་ཡིན་ར། ཀོ་ཧྥི་ཧང་སང་ཞིམ་པོ་འདུག་ཞིམ་པོ་ལ་ད་བཏུང་ཡ་དེ་ཏེས་བྱེད། དེ་ཀོ་ཧྥི་གོང་ཚད་དང་ཚང་མ་དེ་ཚུལ་བཞག་ཡ། ད་ནི་རྒྱག་ཡོད། དེ་ཡང་བྷི་ལེག་ཨའི་སི་ཊི་རེད་ཤག་བྷི་ལེག་ཨའི་སི་ཊི། ནམ་རྒྱུན་དང་མ་འདྲ་ཡང་དམིགས་བསལ་འགྲོ་ཞིག་འདུག་དེ། ང་རོགས་པ་ཡིན་ང་རེད། ཨོ་ད་དེ་ད་ཞག་གི་ང་ཚོ་མཆོད་རྟེན་སྐོར་ར་འགྲོ་བའི་འོང་དེ་ག་དུས་ཨ་ནི་ལ་ཞིག་འདུག་ར། འོ་འདི་འདི་ལ་ཁ་ལག་སྤྲད་དེ་ཤག་ཞག་གི་རྟག་པར་སྤྲད་བསྡད་འདུག་ཨ་ནི་གལ་སྲིད་ཁྱེད་རྣམ་པ་སྤྲད་འདོད་པ་ཡིན་པས་འདི་ལ་འདི་སྤྲད་ཤག་ཨ་ནི་མང་པོ། དེ་ཨ་ནི་ལ་མོ་རེ་ཞིག་འདུག་ཞག་གི་ཇ་དང་བིས་ཀུཊ་དང་འདི་ཚང་མ་སྤྲད་འདུག་ཡ། འོ་འདི་ལའོ་སོང་སོ། འདི་མོ་རང་ལས་ཀ་བྱེད་མཁན་རྒྱ་གར་ཡང་བཞི་རེ་ལྔ་རེ་ཅིག་བཞག་ཤག་མང་པོ་མང་པོ་ཡོད་དེ། पैसा लेकर के इधर आके रे बुढ़िया। पैसा लेके। ད་འདི་ཚང་མ་ལ་མོ་ཡང་ཞོགས་ཀས་རྟག་པར་ཁྲིད་དུ་ཡ་ཇ་བིས་ཀུཊ་ནས་ད་ལྟ་འདི་ཡང་ཁྱི་མང་པོ་འདུག་ཁོ་ཚོ་ལ་པའི་ཁ་ལག་སྤྲད་འདུག་དེ། ཨོ་ ཨོ་དེ་ལ་ཁ་ལག་ཡག་པོ་ལ་ནི་གོ་ཚར། སྔོན་མ་གྲྭ་པ་དང་དེ་ཚོ་དཔེ་ངོ་འགྲོ་འདུག་ཨ་ནི་དེ་རིང་ངས་ཁྱེད་རྣམ་པ་ཁ་ལག་དེ་ཚོ་སྟེར་བ་ར་བྱས་ནས་ཁ་ལག་ཨོ་ཌར་སྤྲད་འདི་བྱས་རེད། འདི་སྒང་ལ་དཔེ་ཁ་ལག་ཟ་ས་ཚང་མ་འདུག་ཡ། འདི་ལ་ཁ་ལག་ཟ་ས་དཔེ་ངོ་འདུག་དེ་ས་དཔེ་ངོ་འདུག་ལོ་ཡོད་འདུག་ཆེན་པོ་ཡོད། ངོ་མ་དེ་ས་ག་མི་ནང་དཀའ་ལས་ཡོད་མ་མ་རང་སོང་ང་བྲོས། ཅིག་ཡོད་སུ་ཡིན་འདུག་ག་མ་ན་ཡོད་འགྲོ་ད། རེད། ཨོ་ཁེ། ད་ད་ལྟ་ངས་ཟ་ཁང་ཅིག་ཁྱེད་རྣམ་པ་སྟེར་བ་རང་རང་ཚོ་སྦིར་གྱི་ཅིག་ཟ་ཁང་རེད། སྦིར་ཨ་ཅག་སྐལ་བཟང་ལས་ཟ་ཁང་ཅིག་ཡོད། ནམ་རྒྱུན་སྦིར་ཡིན་ན་མང་ཆེ་ཧ་གོ་རེད། མི་སྦིར་མི་མང་འགྲོ་ཡིན་ནི་ར། ད་ང་རང་ཚོ་འདི་ཡིན་རྡོ་རྗེ་གདན་ད་དེ་དེ་ཡིན་ལ་ཡང་ཁ་ལག་ཟ་སྙིང་འགྲོ་ཡིན་ན་ཁོ་རང་ཚོ་ཟ་ལས་ན་ཁ་ལག་ཡག་པོ་འདུག་ཤ་ཡོད་ཤ་མེད་ཚང་མ་ར་ར་ག་རེ་དགོས་ན་ལ་བེང་བྱས་ནས་ཤ་ཡོད་ལ་ཞབས་ཁྲ་ཤ་མེད་ལ་ནི་ག་རེ་དགོས་དགོས་ར་ཡི་འདུག་འོ་ནི་ཁྱེད་རྣམ་པ་དེ་རིང་ངོ་སྤྲོད་ཅིག་བྱེད་འོ་ར། འོན་ཏེ་ངས་ཅིག་སྟོན་དགོས་སོང་། གཞན་པ་ཟ་ཁང་ཆུང་ངུ་ཆུང་ངུ་ད་ཁ་ཤས་ཤིག་སྟོན་ས་ཡ་ར། ཁོ་ཚོ་ག་ཅིག་ཟ་ཁང་ཞིག་སྟོན་དགོས་དེ་འདྲ་ར། འདི་ལ་ལོ་ཀེ་ཤན་ལ་ནི་ང་ཚོ་འདི་ཊི་བེ་ཊན་མར་ཀེཊ་ལ་འོ་ར། འོ་འདི་འགྲམ་འགྲམ་འགྲོ་རེད། འདི་ལྟ་ད་ར། ང་ཚོ་ཟ་ཁང་འདི་ལ་འདི་སྐལ་བཟང་ཟ་ཁང་ལ་ཡིན་ད། ནང་ལོགས་སྟོན་འོ་ར། ད་ནང་ལོགས། ད་ལྟ་ཁ་ལག་ཟ་མཁན་ད་ལྟ་ད་ཞེ་དྲག་མི་འདུག་ད་མང་ཆེ་ད་ད་ཅི་ཟ་ནས་འགྲོ་ས་ཞིག་རེད། ཨ་ནི་བསྡད་ས་འདི་འགྲོ་ཅི་ཡོད་རེད། ཁོ་རང་ཚོ་ཡོད་དཔེ་ཡག་པོ་དེ། དེ་ད་ཆུང་ཆུང་ཞིག་སྟབས་བདེ་བོ་ཅིག་ཨ་ནི་ད་ལྟ་ང་རང་ཚོ་འདི་ལ་ཤ་མེད་ད་ལྟ་མོག་མོག་ཞིག་ང་ཡིན། ཨ་ནི་འོ་དེ་ཁ་ལག་དེ་པེ་ཀིང་བྱེད་ར། ཨ་ནི་ཕ་ཨ་མ་ལགས་ཚོ་ཁྱེར་འགྲོ་ཡ་ར། ཨ་ནི་ད་ལྟ་ཁ་ལག་བཟོ་མཁན་ཤེབ་དེ་སྟོན་འོ་ར། བཟོ་མཁན་སུ་ཡིན་པ་དེ་ར། དེ་ལྟ་ལོ་ཁྱེད་རྣམ་པ་སར་པ་རའི་ཛི་ཅོག་བཟོ་མཁན་སུ་རེད་ལྟ། དེ་བཟོ་མཁན་ཨ་ཅག་མོ་རང་འདི་ཤེབ། ཨ་དེ་འདྲ་ལ། ཧེ་ལོ། ཁ་ལག་སྐད་གྲགས་ར་ཨ་ཅག་ར། ཀུན་དགའ་ལགས་ཀྱི་ཡུ་ཊུབ་ལ་མ་རེད། ཡུ་ཊུབ་ཆེ་ནལ་ལ་སབ་སི་ཀ་རའིབ་མང་ཆེ་ར་བྱེད་ཚང་མ་ལ། ཨ་ནི་དེ་རིང་ཁ་ལག་ག་རེ་དམིགས་བསལ་རེད། དེ་ཤ་མེད། ཁ་ལག་དམིགས་བསལ་པ་ལག་པ་ནི། པ་ལག་པ་ནི། ད་དེ་མོ་རང་ཁ་ལག་ཧང་སང་ཡག་པོ་བཟོས་ཡོད་ད། དེ་ལ་ཤོད་ར་ཚང་མ་ནི་ཧ་གོ་རེད། ཁ་ལག་ལག་རྩལ་ཞེ་པོ་ཡོད་ད་ཅི་འདུག་དམིགས་བསལ་ཁ་ལག་མོག་མོག་ཅུ་མེན་ཐུག་པ་ཚང་མ་ར་ར། དེ་ལ་ས། ངའི་ལོ་ཀེ་ཤན་སྟོན་ས་ད་ག་རང་རེད། ཨ་ནི་དེ་རིང་ཁོ་ཟ་ཁང་དེ་ཁྱབ་བསྒྲགས་བྱས་ལ་ཡང་དེ་སྐད་གྲགས་འགྲོ་ན་ཧ་གོ་ཡ་མ་རེད་ཅུང་། ཨ་ནི་མཐོང་ས་དེ་ད་ཁོ་ཚོ་ཁ་ལག་བཟོ་ས་དེ་བ་རེད། ཨ་ནི་ད་ལྟ་ཁ་ལག་ཅིག་ད་ལྟ་བཟོ་བཞིན་པ་ར། ང་ཚོ་དེ་པེག་བྱེད་ཁྱེར་འགྲོ་ཡ་རེད། ཨ་ནི་དེ་དེ་ན་ང་ཚོ་ང་རང་ཚོ་ཡོད་ན་མེད་ན་གོང་ས་ཞིག་པར་དེ། དེ་འདུག་ཨ། ལགས་སོ། དེ་ནི་ད་ཏིང་ཏིང་ཆོག་ར། ད་ཏིང་ཏིང་ན་ད་དེ་རིང་ང་ཅིག་བརྙན་ཐུང་དེ་ད་ག་རང་མཇུག་བསྡུ་ན་ཡིན། ད་དེ་རིང་ང་ཚོ་ཟ་ཁང་དང་ཀེ་ཧྥེ་དེ་ཚོ་མང་ཆེ་ངས་ཁྱབ་བསྒྲགས་བཏང་ས་ར། ཁྱབ་བསྒྲགས་ལ་བར་ད་ངས་ལོ་ཀེ་ཤན་ག་ག་ཡག་པོ་འདུག་ཁྱེད་རྣམ་པ་སྟོན་ས་ར། ཨ་ནི་ཚང་མ་ལ་བརྙན་ཐུང་དེ་ད་སྤྲོ་བོ་བྱུང་ཡ་ལ་རེ་བ་ཡོད། ཨ་ནི་ད་དེ་རིང་ང་ཅིག་ག་ལ་བར་ད་བརྙན་ཐུང་བི་ལོག་ལ་བར་ནི་ད་ག་རང་མཚམས་བཞག་ར། ཨ་ནི་ཚང་མ་ལ་ནེག་སི་ཊི་བི་ལོག་ནང་མཇལ་ཡོང་།